ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བོད་ནས་ཅིག་གཉེན་འཕྲད་དང་དེ་འདྲ་ལ་ཡོང་བསྡད་མཁན་དེ་ཚོ་ཐུག་པའི་ཁ་ཐུག་ལ་ངས་རྟག་པར་ཟེར་གྱི། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་རེད་ད། ཨ་ནི་ཁོ་ཚོ་དེ་རྒྱ་གར་ལ་ཡོང་བསྡད་པ་ཁོ་ཚོ་རེད། ད་རྒྱ་ཆེ་དོན་གྱི་བདག་པོའི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། བྱས་ནས་ང་ཚོ་བོད་མི་བཙན་བྱོལ་བ་བྱས་ནས་ཡོད་པ་དེ་ཡིན་དེ་གཅིག་གི་སེམས་ཤུགས་སྙིང་སྟོབས་འདུག་སྡོད་ཡག་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་འཁྱེར་ནས་བསྡད་པ་ཡིན་དུས་ང་ཚོ་དེ་བཙན་བྱོལ་བ་བྱས་ནས་ཡོད་པའི་ཁ་ཐུག་ལ་ཡང་སྤོབས་པ་བྱས་བྱས་ད་བསྡད་ཆོག་ཡག་ཅིག་ཡོང་གི་འདུག་ག། བྱས་ཙང་གང་ལྟར་ང་རང་ཚོ་བོད་པ་གཙོ་ཆེ་གཞིས་ལུས་རྒྱ་ཆེ་མི་མང་རེད། ཨེ་ནི་ཡང་སྒོས་ང་རང་ཚོ་བོད་མི་བཙན་བྱོལ་བ་ད་མང་ཤོས་ད་རྒྱ་གར་ལ་ཡོད་རེད། ཨེ་ནི་དེ་ནས་ད་སུད་སི་ལན་རེད། ད་དེ་རིང་ཁ་སང་སྦེལ་ཇམ་རེད། ཨེ་ནི་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ཨོ་སི་ཀྲེ་ལི་ཡ་ད་དེ་འདྲ་གི་གང་ལྟར་ཡུལ་གྲུ་མང་པོའི་ནང་ལོགས་ལ་བོད་མི་ད་མང་ཉུང་ལ་མ་ལྟོས་པའི་ཕྲན་བུ་ཕྲན་བུ་ད་ཡོད་བསྡད་པ་ཞིག་རེད། དེ་ཡིན་ཚང་མ་ལོག་དངོས་གནས་ཅིག་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཞིག་ཕལ་ཆེར་བྱས་ཡོད་རེད། ཞེ་དྲག་ཡག་པོ་རེད་ཤག། བྱས་ཙང་དེར་དེ་འདུས་པའི་བོད་མི་ཚོ་ཚང་མ་ལོག་ལ་ཡ། ཕལ་ཆེར་ངས་བོད་རྒྱ་ཆེ་མི་མང་གི་ཚབ་བྱས་ནས་ཁྱེད་རང་ཚོ་ཚང་མ་ལོག་ཧུར་ཐག་བྱེད་ཀྱི་ཐུགས་རྗེ་ཆེ་ཟེར་ནས་ང་ཟེར་སྙིང་འདོད་བྱུང་། ད་ང་ཚོ་ཐོག་མར་ཨེ་ནི་རྒྱ་གར་ལ་འབྱོར། ཨེ་ནི་བོད་མི་མང་པོ་ཅིག་ད་བོད་མི་ཁྲི་ཕྲག་ཁ་ཤས་ཅིག་མེ་སམ་བ་ར་དེ་འབྱོར། ཨེ་ནི་འདུག་ཟེར་བའི་ཁ་ཐུག་ལ་ཡ་ཧ་ལམ་ང་ཚོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་རེད། ད་ག་འདྲ་བྱས་ཡོང་བསམ་པ་ཅིག། ཨེ་ནི་རིམ་པས་རིམ་པས་ཀྱི་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་རོགས་རམ། ཨེ་ནི་ད་ག་ནང་བཞིན་གྱི་ཅིག་རོགས་རམ་ཚོགས་པ་དེ་འདྲ་གིས་ད་རྒྱབ་སྐྱོར་བྱས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི། ང་རང་ཚོ་སྔོན་ལ་རྒྱ་གར་ནང་ལོགས་ལ་ཅིག་གཞིས་ཆགས་ཁག་དེ་དེ་ཚུགས། ཨེ་ནི་སློབ་གྲྭ་ཁག་དེ་དེ་ཚུགས། ཨེ་ནི་ཆོས་སྒར་དང་པོ་མེ་སམ་བ་རི་ལ་ཡ་རྒྱ་གར་གཞུང་གི་འཆར་གཞིའི་ནང་ལ་མི་300་ཐམ་པ་རེད། ད་དེ་ལས་ཉུང་ཐག་ཆོད་ཤག། མི་1500་ཅིག་གི་ཕ་གི་བཞུགས་ས་བྱུང་ན་ཡག་པོ་འདུག་ཟེར་ནས་ཨེ་ནི་གཞུག་གུ་1500་རྩིས་རུ་འདུག་ས་རེད། རེད་དེ་ཕ་གི་སྦག་སའི་ས་གནས་དེ་ཨེ་ནི་ཅིག་མཁའ་རླུང་བཙོག་པ། ཅིག་འགྲིམ་འགྲུལ་བདེ་པོ་མེད་པ་ཡིན་དུས་ཙང་ནས་བཟའ་བཅའི་རིགས་དེ་དེ་སོས་པ་སོས་པ་མེད་པ་བྱས་བྱས་རྙིང་པ་ཆགས་དེ་འདྲ་གི་ཐོག་ནས་གློ་ནད་ན་མཁན་ཞེ་པོ་ཅིག་མང་པོ་བྱུང་སོང་། འདུག་ཟེར་ནས་ཨེ་ནི་མར་གཞིས་ཆགས་ཁག་ནང་ལོགས་ལ་མར་ད་སྤོ་ཡག་ཞིག་འདུག་བྱས་པ་རེད། ཞེས་མདོ་དོན་ཡང་སྙིང་རིམ་པས་རིམ་པས་རིམ་པས་ང་རང་ཚོ་བོད་མི་ད་བཙན་བྱོལ་བ་དེ་དེ་ཕ་གི་ཅིག་སོ་སོའི་འཕྲལ་སེལ་གྱི་ཅིག་གི་ལྟོ་གོས་ཙམ་མ་ཡིན་པའི་བོད་མི་རིགས་ཅིག་མཚོན་མཁན་ཅིག་གི་ད་སྤྱི་ཚོགས་ཅིག་འདུག་ཆགས་བྱས། ཨེ་ནི་ཆོས་དང་རིག་གཞུང་དེ་དེ་ད་ང་ཚོ་བདག་པོ་རྒྱབ་བྱས་གནས་སྟངས་འདུག་ས་རེད། དེ་ནས་རིམ་པས་རིམ་པས་ཀྱི་73་ལོ་ལ་ང་ཡུ་རོབ་སླེབས་པ་རེད། ལྟ་སྐོར་བྱས། དེ་ནས་79འི་ལོ་ལ་ཨུ་རུ་སུ་བྱས། དེ་ནས་ལོ་དེའི་ནང་ལ་ཨ་མི་རི་ཀ་བྱས། དེ་དེ་ཅིག་སླེབས་པ་རེད། རྒྱ་གར་བསྡད་པའི་རིང་ལ་ཅིག་ད་མི་མང་པོ་ངས་ཐུག་གི་ཡོད་རེད། ཅིག་ལུང་པའི་ནང་པའི་ལུང་པ་ནང་པའི་ཡུལ་གྲུ་ཁག་མང་པོ་ཅིག་གི་མི་སྣ་དེ་འདྲའི་ཨ་ནི་ཅིག་ཆོས་པ་མཁས་དབང་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ཨ་ནི་ནུབ་ཕྱོགས་ནས་ཚན་རིག་པ་མང་པོ་ངས་ཐུག་གི་ཡོད་རེད། འདུག་ཟེར་ནས་ཕྱོགས་བསྡོམས་ཤིག་བརྒྱབ་ཡོང་དུས་ཙང་ནས་ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོས་རྩིས་སྤྲོད་གནང་བའི་དཔལ་ནཱ་ལེནྡྲའི་རིག་པའི་གནས་ལྔ། ད་རིག་གནས་ཆེ་བ་ལྔ་ཟེར་ལབ་ཐུབ་ཀྱི་རེད། འོ་ད་རྩིས་སྤྲོད་གནང་བཞག་པ་དེ་ཡིན་དེ། ང་ཚོ་བོད་པས་བོད་པའི་མེས་པོ་དེ་ཡིན་དེ་གི་མི་རབས་ནས་མི་རབས་དངོས་གནས་དྲང་གནས་ཀྱི་བདག་པོ་རྒྱབ་ཡ་ཧ་ལས་པ་ཞིག་རྒྱབ་ཤག། ས་དེ་འདྲས་ཀྱི་ད་དཔལ་ནཱ་ལེནྡྲའི་མཁས་དབང་ཚོའི་ཅིག་ཤེས་ཡོན་ཟེར་ནས་མི་འདུག་དགོངས་པ་ཅིག་གླེགས་བམ་ལ་བཀོད་ནས་ཡོད་བསྡད་པ་དེ་ཚོ་གྲས་དེ་ད་ང་ཚོས་སློབ་གཉེར་བརྒྱབ་ནས་ཅིག་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་ཨ་ནི་རྒྱ་འགྲེལ། ཨ་ནི་གལ་སྲིད་རྒྱ་འགྲེལ་མེད་ན་བོད་འགྲེལ་དེ་འདྲས་ཀྱི་ཐོག་ནས་མར་ད་འགྲེལ་བཤད་བརྒྱབ་ནས་འདུག་ཟེར་ནས། རྩ་བ་བློ་ལ་ཟིན་ཤོག་དེ་དེ་གི་མར་གོ་བ་ཅིག་ཆགས་པ་བྱས། དེའི་ཐོག་ལ་ཡ་ཨེ་ནི་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་ཚད་མའི་གཞུང་འདི་ཡི་དེ། ད་ང་ཚོ་བོད་ཡིག་ནང་ལ་ཆ་ཚང་འདུག་ག། ཚད་མ། ཆོས་གྲགས་ཀྱི་ཚད་མ་སྡེ་བདུན་ཆ་ཚང་བོད་ཡིག་ནང་ལ་ཡོད་རེད། ཕྱོགས་གླང་གི་ཨེ་ནི་ཚད་མ་ཀུན་ལས་བཏུས། རིགས་དགུ་དེ་དེ་ཡོད་རེད། གང་ལྟར་ནང་པའི་ལུང་པའི་ནང་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གཅིག་པ་རེད། རེད་དེ་ཡིན་ནའི་ཚད་མའི་གཞུང་དེ་ཡི་དེ་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག། ཕྱོགས་གླང་གི་རིགས་དགུ་ཚིགས་བཅད་ཅིག་དང་ཚིག་ལྷུག་བྱས་ནས་དེ་ཚིག་ལྷུག་དེ་ཡོད་པའི་བཟོ་བཤད་ཀྱི་པ་དང་བཤད་ཧ་ལམ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཨེ་ནི་མཁན་ཆེན་ཞི་བ་འཚོ་རང་ཉིད་རྦད་དེ་དངོས་གནས་ཚད་མའི་གཞུང་ཚད་མ་ཨེ་ནི་ག་རེ་ཟ་དེ་ཚད་ཆེན་གཞུང་དེ་མཛད་བྱས་ཞེ་པོ་ཅིག་རེད་ཤག། ཨེ་ནི་དེའི་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལས་ཨེ་ནི་ཚད་ཆེན་གྱི་འགྲེལ་པ་པོ་ཏི་གཉིས་ཤིག་འདུག་ག། ཞེ་དྲག་ཡག་པོ་རེད་ཤག། འོ་དེ་ཚོའི་གྲས་བོད་ཡིག་ནང་ལ་ཡོད་པ་བྱས། མི་མཁན་ཆེན་ཞི་བ་འཚོ་རང་ཉིད་ད་ཚད་མ་པ་ཚད་མའི་གཞུང་མཁས་པ་ཡིན་དུས་ཙང་ནས་ཁོ་རང་གི་ལེགས་བཤད་བརྩམས་ཡོད་རེད། ད་ག་ནང་བཞིན་དབུ་མའི་ལྟ་བའི་སྐོར་ལ་དབུ་མ་རྒྱན་མཛད་ནས་འདུག་སེ་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མ་སྣང་བ་མཛད་ནས་ཡོད་རེད། འོ་ད་ག་ད་ང་ཚོ་བོད་ཀྱི་དགེ་རྒན་ད་ཁོ་ན་གཉིས་པོ་འདི་གི་ག་ད་ལྟ་བ་ལ་མཁས་པ། ཚད་མའི་གཞུང་ལ་མཁས་པ། དེ་འདྲ་ཞིག་ཆགས་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོས་དགེ་རྒན་ཁོ་ན་གཉིས་ཀྱིས་སློབ་སྟོན་བྱས་བཞག་པ་ད་ག་རང་ཏག་ཏག་ང་ཚོས་ད་མི་རབས་ནས་མི་རབས་རྒྱུན་འཛིན་བྱས་པའི་བཟོ་ཞིག་འདུག་ག། ང་ཚོ་བོད་ལ་ཡ་ཅིག་ཨེ་ནི་ད་བསྟན་པ་སྔ་དར་གྱི་དུས་ལ་ད་མ་གཞི་ད་བསྟན་པ་སྔ་དར་གྱི་མཁས་པ་དེ་འདྲ་གིས་ཕལ་ཆེར་ཚད་མའི་གཞུང་དེ་གཟིགས་ཡོད་ཀྱི་རེད། ཨེ་ནི་བསྟན་པ་ཕྱི་དར་གྱི་པཎྜི་ཏ་ས་པཎ་ཀུན་དགའ་རྒྱལ་མཚན་གྱིས་རིགས་གཏེར་མཛད། དེ་ནས་དེའི་གཞུག་གུ་ཨེ་ནི་ད་ཕྱྭ་པ་ཡབ་སྲས་ཀྱི་ཚད་མའི་གཞུང་བསྡུས་གྲྭའི་འགྲོ་སྟངས་དང་ཨེ་ནི་རྟགས་གསལ་གཏོང་ཡག་དེ་ཚོ་གྲས་དེ་ཅིག་ཁ་ཤས་ད་ཕལ་ཆེར་ཅིག་གསར་གཏོད་བྱས་པ་དེ་འདྲ་ཡིན་མེད་འགྲོ། བྱས་ནས་གང་ལྟར་ཡང་ཉིད་དངོས་གནས་ཅིག་གི་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཚོ་ལ་འགྲན་བཟོད་པ་རུ་ཅིག་གི་ད་མཁས་པ་མང་པོ་ད་བོད་ནས་ཐོན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ངས་སྔས་མ་ལོ་རྒྱུས་ཅིག་ད་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་ཧིན་དི་ནང་བསྒྱུར་རེད། ཀྲི་པ་ཏི་ས་ཁོང་མཁས་པ་ཆེན་པོ་ལེགས་སྦྱར་མཁས་པ་ཆེན་པོ་ཞིག་རེད། བྱས་ནས་ཁོང་གིས་ད་ལེགས་བཤད་སྙིང་པོ་ཧིན་དི་ནང་ལ་བསྒྱུར། བྱས་ཁོང་ད་ལེགས་བཤད་སྙིང་པོ་ད་ཧིན་དི་ནང་ལ་བསྒྱུར་ཡིན་ཙང་རྒྱུས་ཡོད་རེད་བ། ངས་ཁོང་ལ་སྐད་ཆ་དྲིས་ཡིན། ང་གཉིས་ངོ་ཡག་པོ་ཆགས་ཤེས་ཀྱི་ཡོད། བྱས་ནས་ཨེ་ནི་ཁྱེད་རང་གིས་ད་ལེགས་བཤད་སྙིང་པོ་ཨེ་ནི་རྒྱ་ཡིག་ག་ས་ཧིན་དི་ནང་ལ་བསྒྱུར་རེད། ཁྱེད་རང་གིས་འདུག་སེ་བལྟས་ན་ལེགས་བཤད་སྙིང་པོ་བརྩམས་མཁན་གྱི་བོད་ཀྱི་མཁས་པ་དེ་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་འདུག་ཚུད་པ་མི་འདུག་ངས་སྐད་ཆ་དྲིས། ཁོང་གིས་འོ་ད་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པའི་ཡང་རྩེ་ཆགས་པ། འོ་དེ་འདྲ་ཟེར། དངོས་གནས་རེད། ད་དེ་བོད་ཀྱི་མཁས་པ་དངོས་གནས་རིས་སུ་མ་ཆད་པའི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ད་བྱུང་བསྡད་ཡོད་རེད། ས་ད་དེ་ཡི་རིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཅིག་དངོས་གནས་ཅིག་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། གཞི་ནས་ང་རའི་བསམ་ན་ཡ་གཅིག་སྤོབས་པ་སླེབས་ཡོང་གི། གཅིག་ཚན་རིག་པ་དེ་འདྲའི་ཐུག་ཨ་ནི་ནང་པའི་མཁས་དབང་དེ་འདྲ་དང་གཅིག་གི་ཏིག་འོ་དེ་འདྲའི་ཉམས་ལེན་པ་དེ་འདྲ་ཐུག་ཅིག་བྱེད་པ་ཁ་ཐུག་ལ་ཡ། ང་ཚོ་བོད་པས་ཨ་འདྲ་པོ་ཏོ་བདག་པོ་རྒྱབ་ཤེས་པ་དེ་ཡིན་ཏེ་དངོས་གནས་གཅིག་པའི་རིན་ཐང་ཆེན་པོ་ཆགས་བསྡད་ཡ་ཅིག་མཐོང་ཡོང་གི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་བ་ཆགས་ནས་ཐོག་མར་ཅིག་ང་རང་ཚོས་ཅིག་ཆོས་དང་རིག་གཞུང་ད་དེ་བདག་པོ་རྒྱབ་ཡག་གི་བསམ་བློའི་རིམ་པ་རུ་ཁོ་ནས་ཡར་བརྒལ་ནས་ད་འཛམ་བུ་གླིང་སྤྱི་དང་བྱེ་བྲག་ཏུ་ནང་པའི་ཡུལ་གྲུ་ཁག་ལ་ང་ཚོ་ག་ཚོད་ཅིག་གི་ད་ཞབས་འདེགས་སྒྲུབ་ཐུབ་ཡག་ཡོད་མེད་ད་གཞི་ནས་བསམ་བློའི་ནང་ལ་སྤོབས་པ་རུ་ཅིག་སླེབས། དེ་འདྲའི་གི་ད་བསམ་བློ་ཞིག་བློར་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བར་སྐབས་ད་ང་ཚོ་གདན་ས་ཁག་ནང་ལ་ཡ་ཨེ་ནི་ཅིག་དབྱིན་ཇི་བསླབ་ཡ་ད་ དབྱིན་ཇིའི་སྐད་བསླབ་ཡ་དང་ཨེ་ནི་རྒྱ་ཡིག་བསླབ་ཡ་ཨེ་ནི་ཧིན་དི་བསླབ་ཡ་དེ་འདྲའི་ང་ཚོས་ད་ཅིག་འཆར་གཞི་རུ་བཀོད་བྱས་དེ་འདྲའི་གི་ཐོག་ནས་ག་ལ་གང་འཚམ་གྲུབ་འབྲས་ཐོན་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་གདན་ས་ཚོ་ནང་ལོགས་ལ་ཡ་ཚན་རིག་སློབ་སྦྱོང་བྱེད་ཡ་ཅིག་འགོ་བཙུགས་ནས་ག་ལ་གང་འཚམ་བྱུང་བསྡད་ཡོད་རེད། ད་ཟླ་ཉིན་ང་ཚོ་མ་གི་རྒྱ་གར་ལྷོ་ཕྱོགས་ལ་ཡ་ཨེ་ནི་Mind Life སྲོག་དང་སེམས་ཀྱི་ཚོགས་འདུ་ཅིག་མ་གི་རྒྱ་གར་ལྷོ་ཕྱོགས་ལ་ཡ་མ་གི་ཚོགས་པ་རེད། དེ་དུས་ཙ་ནས་ང་ཚོས་ཨ་ད་དཔེ་ཆ་ཚོའི་ནང་ནས་དབྱིན་ཇི་ཤེས་མཁན་ཚན་རིག་གི་གནས་ཚུལ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡ་ཚོགས་བྱས། ཅིག་དངོས་གནས་པའི་ཅིག་གཟི་བརྗིད་ལྡན་པ་རུ་བྱུང་། ས་དེ་འདྲ་ཡིན་དུས་རྒྱུ་ཆ་དེ་དེ་ཡོད་རེད། ད་སྐད་ཡིག་ཐོག་ནས་ད་དེ་སྔ་ཡིན་ན་ད་ཅིག་འབྲེལ་བ་བྱེད་མ་ཐུབ་ཞིག་བསྡད་ཀྱི་ཡོད་རེད་པ། འདིའི་ཐོག་ལ་ཚན་རིག་གི་རྣམ་གཞག་ག་ལ་གང་འཚམ་ཤེས་ཡོང་དུས་ཙ་ནས་ད་དངོས་གནས་ཚན་རིག་པའི་མཁས་དབང་དེ་འདྲ་མཉམ་དུ་ལ་རུག་རུག་བྱས་ནས་བསྡད་དུས་ཙ་ནས་དངོས་གནས་ཅིག་ངོ་སོ་ཐོན་པ་རུ་ཅིག་ས་དེ་འདྲ་ཡིན་དུས་ད་ང་ཚོ་རིམ་པ་གཉིས་པ་དེ་ཨེ་ནི་ད་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་ག་ལ་གང་འཚམ་ཅིག་བྱེད་ཐུབ་ཡ་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་ང་ཚོ་ག་སོ་ལས་འགན་དེ་མ་སོ་ནས་ད་འཁྱེར་ཡ་ཡོད་བསྡད་པ་ཅིག་གོ་སྐབས་ཡོད་བསྡད་པ་ཅིག་མཐོང་ཡོང་གི་འདུག་ད་དེ་འདྲ་ཅིག་གི་གནས་སྟངས་འོག་ནས་ཕྱོགས་གཅིག་ལ་རིམ་པ་དང་པོ་དེ་དེ་འདྲའི་གི་ད་གཞུང་རྒྱ་ཆེན་པོ་བརླིང་པོ་དེ་ཡི་དེ་འགྲེལ་བཤད་རྒྱག་ཡ་བོད་ཡིག་རེད། བོད་སྐད་དང་བོད་ཡིག་དེ་རིང་ཁ་སང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོའི་ཅིག་རིག་པའི་གནས་ལྔ་དེ་ཡི་དེ་ད་ལེགས་སྦྱར་དང་ནི་ཚོ་ཁ་ཁ་རེད། ད་ལེགས་སྦྱར་ད་ཡོད་ད་ཡོད་རེད་བོད་ཡིག་ནང་ལ། བྱས་ནས་གང་ལྟར་གཙོ་བོ་ཚད་མ་རིག་པ་དང་ཨེ་ནི་ནང་དོན་རིག་པ་དང་འོ་ད་དེ་ཚོའི་གྲས་དེ་ཨེ་ནི་འགྲེལ་བཤད་རྒྱག་ཡ་བོད་ཡིག་དེ་ཡག་ཤོས་རེད་འདུག་བ། རྒྱ་ཡིག་ནང་ལ་ཆ་ཚང་ལབ་ཐུབ་ཀྱི་མི་འདུག་བ། བརྡ་རྙིང་པ་རུ་ཆགས་ཅིག་གོ་བརྡ་ནང་ཚོ་འཕྲོད་ཀྱི་མི་འདུག་བ། ཨེ་ནི་ལེགས་སྦྱར་སྐད་ནི་ད་མཁས་དབང་རེ་ཟུང་རེ་ཟུང་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་བེད་སྤྱོད་བྱེད་བཞིན་པའི་ད་སྐད་ཡིག་ནང་ལ་བོད་ཡིག་གཅིག་པོ་རེད་ཤག་བྱས་ཙང་ཀ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་ཞིག་སླེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་ད་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་འདི་ཡི་དེ་ཞེ་པོ་ཅིག་རྩ་ཆེན་པོ་དང་བོད་ཡིག་འདི་རྩ་ཆེན་པོ་ཅིག་མཐོང་ཡོང་གི་འདུག་བ། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་དང་ང་ཚོའི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བྱས་རྗེས་ཆེན་པོ་བཞག་ཤག་ཨེ་ནི་ང་རང་ཚོ་སྤོབས་པ་བྱེད་ཡ་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་མ་གཏོགས་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས་ང་ཚོ་བོད་ཡིག་ལ་ཡ་གཞི་ནས་མཐོང་ཡ་སླེབས་བསྡད་ཡ་ཅིག་དེ་འདྲ་ཞིག་འདུག་ག་དེ་ང་ཚོ་མི་རིགས་ཀྱི་སྤོབས་པ་རེད།